བཀྲ་ཤིས་བདེ་ལེགས། ངའི་མིང་ལ་ཐུབ་བསྟན་ཆོས་རྒྱལ་ཟེར་གྱི་ཡོད། ང་ར་སྟོད་གྲྭ་ཚང་ནས་ཡིན། དེ་རིང་ངས་ང་ཚོ་ཁྲག་ཤུགས་མཐོ་དམན་ཨ་ནི་ག་འདྲ་གི་ཅིག་བརྟག་དཔྱད་ག་འདྲ་བྱེད་དགོས་ཡོད་མེད་དང་། ཨ་ནི་མི་གཅིག་ལ་ཨ་ནི་ཁྲག་དང་འབྲེལ་བའི་གི་ཐོག་ནས་ཨ་ནི་སྙིང་འཕར་ཚད་ག་ཚོད་དགོས་ཀྱི་ཡོད་མེད་དེ་འདྲའི་ངོ་སྤྲོད་བྱེད་ན་བསམ་སོང་། ད་དང་པོ་དེ་ངས་འདི་ལ་ཅ་ལག་གཉིས་ཡོད། གཅིག་དེ་དེ་བྱས། གཅིག་དེ། ཨ་ནི་དེ་གཉིས་ག་འདྲས་སེ་བལྟ་དགོས་རེད་ལབ་ན། ད་དང་པོ་དེ་ཨ་ནི་ཨ་མཆོག་ལ་ཡར་གོན་བྱས། སྒྲ་ཉན་ཡ་རེད། འདུག་སེ་ཡར་གོན། དེ་ནས་དེ་སྒྲ་ཉན་ཡ་རེད། སྒྲ་ག་འདི་དེ་ཟེར་ན་དེ་ཤུགས་བལྟ་དགོས་རེད། དང་པོ་དེ་ཨི་ཁུང་ཡོད་རེད། ཨི་ཁུང་དེ་ཚུར་ཏག་ཏག་ཅིག་མ་འགྲིག་པ་ཡིན་ན། འདུག་སེ་བཞག་པ་ཡིན་ན། ཕྱི་ལོགས་ཀྱི་སྒྲ་དེ་མི་འདུག་ནང་ལོགས་ཀྱི་སྒྲ་དེ་སླེབས་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲའི་ཏག་ཏག་ཅིག་ཚུར་བསྒྲིགས། འདུག་སེ་བྱས་ན་སྒྲ་གོ་གི་རེད། ཨ་ནི་གཉིས་པ་དེ། དེ་ལ་ཆུ་ཚོད་གཅིག་དང་། ཆུ་ཚོད་དེ་ཆུ་ཚོད་གཅིག་བྱས། དེ་ལ་ཕུ་ཀ་ཡང་གཅིག་བྱས། གཉིས་བྱས། ད་དེ་ལག་པ་ལ་གཡོག་ཡ་རེད། ལག་པ་ལ་གཡོག་ཡ་དེ། ལག་པ་དེ་དང་དེ་བེད་སྤྱོད་ག་རེ་བཏང་དགོས་རེད་ཟེར་ན་དེ་ལ་བཏང་དགོས་རེད། རྒྱུ་མཚན་ག་རེ་ཟེར་ན་སྙིང་དེ་ཕར་ཏིག་ཤོག་ལ་ཏིག་སེ་བསྡད་ཡོད་རེད། དེ་སྐོར་ཇི་ལྟར་ཁོ་རང་བྱས་ན་དེ་ལ་ཡི་གེ་བྲིས་ཤོག་རེད། Left arm ཟེར་ནས། དེ་མདའ་ཅིག་མདའ་རྟགས་ཅིག་བཏོན་འདུག་བ། མདའ་དེ་གར་བཞག་དགོས་རེད་ཟེར་ན་དེ་ཁ་ཐུག་ཏག་ཏག་བཞག་དགོས་ཀྱི་ཡོད་རེད། སྙིང་གི་རྩ་དེ་དེ་སྒང་ལ་ཏག་ཏག་སླེབས་དགོས་ས་དེ་སྒང་ལ་བཞག་གང་དེ་པར་བྱེད་འདུག་བ། འོ་དེ་སྙིང་གི་པར་བྱེད། ད་སྤྱིར་བཏང་དེ་རེད། ཨ་ནི་མི་ལོ་ད་20་རྩ་གྲངས་ཡིན་པ་ཅིག་ལ་སྙིང་གི་འཕར་ཚད་ག་ཚོད་དགོས་ཀྱི་ཡོད་རེད་ཟེར་ན། 120། ཁྲག་གང་མ་གཅིག་དང་འོག་མ་གཅིག་གཉིས་ཡོད་རེད། ཁྲག་གང་མ་དེ་120་ཙམ་བྱས། ཨ་ནི་ཁྲག་འོག་མ་དེ་70་དོན་དག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོ་ངས་ཅོ་ལགས་ཀྱི་ཡོང་རོགས་བྱས་ཟིན་ཏེ་བེད་སྤྱོད་ག་འདྲ་བཏང་དགོས་མེད་དེ་ངོ་སྤྲོད་བྱེད་བཞིན་སོང་། འོ་དེ། དེ་དེ་ག་ལ་ཏག་ཏག་བཞག་དགོས་རེད། དེ་མདའ་འདུག་ཨ། མདའ་རྟགས་དེ། ཁྲག་རྩ་དེ་ག་ལ་ཏག་ཏག་བཞག་དགོས། ད་དེ་ཕུ་གང་ས་བྱས། ཕུ་འདུག་སེ་བཀང་བ་ལ་དང་པོ་དེ་ཡར་ཏག་ཏག་ཞིག་བཀག་དགོས་རེད། དེ་ཡར་མ་བཀག་ན་ཕུ་དེ་དེ་ནས་ཤོབ་བྱས་ནས་དེ་ནས་བཀག་ཐུབ་མ་རེད། ཆུ་ཚོད་ཞིག་འདུག་ཨ། ཆུ་ཚོད་དེ་དེ་ནས་180་ཙམ་ཡར་ཕུ་བརྒྱབ། དེ་ནས་ཕུ་ག་ལེ་སེ་མར་གློད་དགོས་རེད། ཕུ་ག་ལེ་མར་180་ཙམ་བཀག་ཚར་ནས་དེ་ཨ་མཆོག་དེ་ནས་སྒྲ་ཅི་མེད་པ་བཀག་བཞག་གི་རེད། སྒྲ་ཅི་གོ་གི་མ་རེད། དེ་ནས་ཨ་ནི་ག་ལེ་མར་གློད་པ་ལ་བརྟེན་ནས། དེ་ནང་ལ་ཁྲག་མར་ཡོང་ཡ་འགོ་བཙུགས་གི་རེད། ཁྲག་ཐོག་མར་འགོ་བཙུགས་པ་ལ་བརྟེན་ནས་ཨ་ནི་སྒྲ་གོ་གི་རེད། ལོབ་ཌོབ་ལབ་གོ་གི་རེད། དེ་ག་ནས་གོ་སོང་ན་དེ་ཨ་འདྲ་དེ་སོ་སོ་སེམས་ནས་ངེས་བྱས། ཨ་འདྲ་དེ་ཁྲག་དང་པོ་དེ་ངོས་འཛིན་པ་བྱས། དེ་ནས་མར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 ་བྱས་ནས་ཨ་ནི་ཁྲག་མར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 ་དེ་དེ་ནས་ལྷོད་ལྷོད་ལྷོད་ཡོང་དུས་ཨ་ནི་ཁྲག་དེ་གི་སྒྲ་དེ་མར་ཆུང་རུ་ཆུང་ཆུང་འགྲོ་གི་རེད། དེ་ནས་ཁྲག་དེ་སྒྲ་ཅི་མེད་པ་ཅིག་ཆགས་འགྲོ་གི་རེད། ཁྲག་དེ་སྒྲ་ཅི་མེད་པ་ག་དུས་ཆགས་སོང་ན་ཨ་འདྲ་དེ་ངོས་འཛིན་བྱས་ནས་ཨ་ནི་ཁྲག་འོག་མ་དེ། ཚད་འཛིན་དུ་བྱེད་དགོས་ཀྱི་རེད། ད་དང་པོ་དེ་དེ་ལ་ཡར་ཏག་ཏག་ཅིག་ཡར་མ་གོན་ན་ཡར་སྒྲ་དེ་ཡག་པོ་ཞིག་གོ་ཐུབ་མ། དེ་དེ་ལ་ཏག་ཏག་ཅིག་གོན་འདུག་བྱས། ད་ཆུ་ཚོད་དེ་ལ་བལྟས་པ་ཡིན་ན་ང་ཚོ་ཆུ་ཚོད་དེ་ཡར་ཡར་ཡར་འགྲོ་གི་རེད། ད་ཨ་ནི་ལ་ལ་ད་ལྟ་ཁྲག་གང་མ་དེ་125་དེ་འདྲ་ཞིག་འདུག་འོག་མ་དེ་80་ཙམ་རེད་ཤག་ད་དེ་གཅིག་བྱས། ད་དེ་ལ་ཡང་ལས་ཀ་གཉིས་ཡོད་རེད། དེ་གཅིག་ག་རེ་ཉན་ཟེར་ན་སྙིང་འཕར་ཚད་ཀྱི་སྒྲ་གཅིག་ཉན་ཐུབ་ཀྱི་རེད། ཡང་གློ་བ་གི་ཐོག་ནས་སྒྲ་གཅིག་ཉན་ཐུབ་ཀྱི་རེད། ད་སྙིང་གི་འཕར་ཚད་དེ་ག་འདྲས་ཉན་དགོས་རེད་ཟེར་ན། འདུག་སེ་ཨ་མཆོག་དེ་ལ་ཡར་གོན། འདུག་སེ།